བདེ་ལེགས། ཁམས་བཟང་། ཁྱེད་ཚང་མ་བདེ་པོ་ཡོད་ཤག་ཟེར་ཡོད། ཅོ་དྲུག་པའི་དེ་ཐག་ཆོད་ཡིན་ར། ཨ་ནི་དགོངས་དག་ང་ཡ་ཟླ་བ་གཉིས་གསུམ་རྗེས་ལ་བི་ཌིའོ་བཟོས་སྡོད་ཁ་ཅིག་ན་ན། ཁྱེད་ཚང་མ་མཁྱེན་གྱི་ཡོད་རེད། ཅོ་དྲུག་པའི་དངུལ་ཁང་ལ་ལས་ཀ་བྱེད་རེད། བེང་ལ་ལས་ཀ་བྱེད་རེད། ཨ་ནི་ཅོ་དྲུག་པའི་ཁ་ཅིག་ལས་གནས་ཏིས་ཅིག་འཕར་ཟེར། ཨ་ནི་ལས་གནས་འཕར་བ་ན་ཟིག་ཁྱེད་ཚོ་གི་རི་སི་པོན་སི་བི་ལི་ཊི་བི་ག་ལ་གང་འཚམ་མཐོ་བོ་ཆགས་ཡོད་ར། ཨ་ནི་དང་པོ་ཟླ་བ་གཉིས་གསུམ་དེ་ཚོ་ད་ཝེ་རི་ཀུ་རུ་ཤལ་རེད། ཁྱེད་ཚོ་ཡ། ཁྱེད་ཚོ་ཡི་ཧ་གོ་ཡ། ཁྱེད་རང་ངོས་ནས་བེ་སི་ཊི་བྱེད་དགོས་རེད། འོ་ནི་ང་བྱེད་དེ་ཡིན། ཨ་ནི་ད་ནས་བཟུང་ངེད་ཀྱི་བི་ཌིའོ་དེ་ཚོ་ཚང་མ་ཡ་མང་མང་པོ་དང་མགྱོགས་པོ་མགྱོགས་པོ་སླེབས་རེད། ཨ་ནི་མི་ཚང་མ་ཡི་ང་ལ་གཅིག་སྐད་བཤད་དེ་རུ་པེ་ཤ་ཁྱོད་རང་ལས་གནས་འཕར་བ་ནས་ཤི་ཁྱོད་གླ་ཆ་ཡི་འཕར་གི་རེད། གླ་ཆ་རང་ཆ་རེད། གླ་ཆ་སྤྱི་ཟླ་3་པ་རྗེས་ལ་འཕར་གི་རེད་ཡ། ཡིན་ནའི་གོ་གནས་དེ་འཕར་རེད། ག་ལེ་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 འགྲོ་རེད་ཡ། ཨ་ནི་དེ་རིང་གི་ཅིག་ང་ག་པར་སླེབས་འདུག་ལབ་ན། དེ་རིང་ང་ག་པར་སླེབས་འདུག་ལབ་ན། དེ་རིང་ང་ཊི་བེཊ་ཧོ་ཊེལ་ནང་ལ་ཡ་ང་ཚོ་ཅིག་བོད་ཀྱི་ཅིག་བོད་ཉིན་མོ་Tibetan Independence Day དེ་སེ་ལི་བྷི་རེཊ་བྱེད་ག་སླེབས་དེ་ན། འདི་ལ་Tibetan Independence ཁོང་ཚོ་གི་མཛད་སྒོ་དེ་SFT Student for Free Tibet ཁོང་ཚོ་གི་ཡ་མཛད་སྒོ་དེ་དབུ་འཛིན་གནང་ཡོད་རེད། ཨ་ནི་དེ་རིང་གི་ཅིག་མཛད་སྒོ་གི་ཅིག་འདི་སུ་ལབ་ན། Chief Guest སུ་ལབ་ན། སྐུ་མགྲོན་གཙོ་བོ་དེ་སུ་ལབ་ན། ནཱ་ག་སངས་རྒྱས་བསྟན་དར་ལགས་རེད། ཨ་ནི་ཁོ་རང་དེ་རིང་མཛད་སྒོ་དེ་ལ་ཕེབས་ཡ་རེད་ཤག་ཨ་ནི་ང་ཚོ་ཁོང་ཚོ་གིས་ང་ལ་སྐད་བཏང་སོང་། ང་འགྲོ་ཡིན་ར། ཨ་ནི་དེ་ཚོ་འགྲོ། ཁྱེད་ཚོ་Independence Day ཉིན་མོ་དེ་ལ་ཁྱེད་ཚོ་ཁྱོད་རང་ཚོ་ངོས་ནས་ག་ལ་གང་འཚམ་དགོས་ཀྱི་སབ་པོར་ཊི་བྱེད་ཡ་དེ་ནི་དཔེ་གལ་ཆེན་པོ་རེད། མཛད་སྒོ་ཡ་ཧོ་ཊེལ་ཊི་བེཊ་ལ་ཁྱེད་ཚོ་ཚང་མ་མཁྱེན་གྱི་ཡོད་རེད། ཧོ་ཊེལ་ཊི་བེཊ་ལ་རེད་ཤག་ཨ་ནི་རྒྱབ་ལོགས་ལ་ཁྱེད་ཚོ་གིས་མཐོང་རྒྱུར་ག་ཅི་ཞིག་ལབ་ན། བོད་བོད་ཡུལ་ནང་གི། བོད་བོད་ཡུལ་ནང་གི་ལབ་ན་བོད་ཀྱི་མི་མང་ནས་ཚོ་བོད་ལ་བཞག་ནས་སྐྱིད་པོ་བཏང་རོགས་གནང་། རྒྱ་རྒྱ་ཡུལ་ནང་གི་means རྒྱ་ནག་གི་མི་དེ་རྒྱ་ནག་ལ་དེ་ཁོ་རང་ཚོ་རྒྱ་ནག་གི་ལུང་པ་ལ་དེ་ན་ཁོ་ཚོ་གི་སྐྱིད་པོ་བཏང་ན། ཨིན་ཇི་ཐོག་ནས་ཀློག་ཨིན་ཇི་ཐོག་ནས་ཁ་ཤས་ན་Tibet shall be happy in their own land, Tibet, and Chinese should be happy on their land, Chinese. ཨ་ནི་མཛད་སྒོ་འདི་འདྲ་འགྲོ་ཞིག་རེད་ཤག་ཅོ་འགྲོ་ཞིག་སླེབས་ཡོད་དམ། དེ་ལ་བུ་སུམ་ཅུ་བར་བཏང་ནས་དེ་ཨ་ནི་ཡང་ནང་ལོགས་མཛད་སྒོ་ལྟ་བ་ག་འདྲ་འགྲོ་ཞིག་རེད་ཤག Thank you. ལག་པ་རྗེས་ལུས་ཐེབས་དེ་རེད་ཡ། ནང་ལོགས་མཛད་སྒོ་སི་ཊར་ཊི་བྱེད་དེ་ཟེར་ཡ། དེ་ཨེན་ཐེམ་སོང་བཏང་དེ། ང་ཅི་ནེ་ཤ་ནལ་ཨེན་ཐེམ་བིག་ཁོང་ཚོ་གི་འདི་བྱེད་དེ། विंध्य हिमाचल यमुना गंगा उज्जैन जलसिद्ध गंगा तव शुभ नामे जागे। མཛད་སྒོ་འདི་རུ་རེད་ཤག་SFT མེམ་བར་བསྟན་འཛིན་རིག་འཛིན་ཆོས་སྒྲོན་ལགས་དང་འཕགས་སྒྲོན། མཛད་སྒོ་རེད་ཤག་མཛད་སྒོ་འདི་ནང་ལ་ཡ་རྒྱ་གར་གཅིག་སླེབས་ཤག་ང་ད་བོད་པ་ར་ཡ། ང་ད་བོད་པ་ར་ཡ། མཛད་སྒོ་འདི་ནང་ལ་རྒྱ་གར་གཅིག་སླེབས་ཤག་སྟེ། རྒྱ་གར་འདི་མིང་ལ་ཨ་ཀ་ཤ་རེད། ཨ་ཀ་ཤ། ཨ་ཀ་ཤ་ནེ་ར་ཡ། ལ་ད་ནི་ཁ་ཆེ་ཨ་ལི། ཁ་ཆེ་ཨ་ལི། ཁ་ཆེ་ཨ་ལི། Why you came here? Oh. To support the cause. आज क्या है? Tibetan Independence Day. ད་ལྟ་ཁོ་ཡི་ཤིང་སྐོར་ད་ཡ་ད་ནི་Tibetan Independence Day ཡིན་པ་ཡ། ད་ང་ཚོ་ད་ཨ་ཅང་ཅང་ཤིང་ཤིང་སྐོར་ཡ་ད་གལ་ཆེན་པོ་རེད་ཡ། So, और बताओ। क्या बताऊं? तिब्बत के बारे में। तिब्बत के बारे में क्या? टिबेटन लोग के बारे में। We live here in McLeod, so we always know China, Chinese Communist Party is very regressive in its regime, and we would want Tibet to be a free nation so that our friends over here and over there in Tibet can live a good life. And also, I guess, Western Mongolia, then Uyghurs, and then Hong Kong pretty recently, they all are suffering. I guess it's a right cause, and everyone should support this. I'm always a big supporter. I don't buy anything which is made in China. I try not to buy. I mean, you can't ignore China, but I try not to buy made in China. I try. Thank you so much. Thank you so much for supporting. Thank you. ཁོ་དབྱིན་ཇི་ཡོད་ཡག་པོ་གེ་ཟེར་ད་ཡ། ཁོ་རྒྱབ་ལོགས་ལ་ཚིགས་བཅད་ཅིག་བྱེད་དང་ནི་དབྱིན་ཇི་ནང་ལ་ཀློག་བཅུག་ཁོ་ལ་དབྱིན་ཇི་ཟ་ལ་ཞིག་གེ་ཟེར་ད་ཚོ་མ་ནི་དབྱིན་ཇི་ད་ང་ཡི་དེ་ཚོ་ཡག་པོ་འགྲོ་ཆ་ཡོད་ད་བས། སླར་ཡང་གསལ་བསྒྲགས་ཤིག་ཀྱང་ངོས་འཛིན་ཞུ་གི་ཡོད་རེད། ངོས་འཛིན་ཞུས་པ་ནང་བཞིན། ཆུ་གླང་རྩ་ཚིག་ལ་ང་ཚོ་ཞིབ་མོ་སློབ་སྦྱོང་བྱས་པ་ཡིན་ན། ནང་དོན་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་འདུག་བྱས་རྗེས་ང་ཡ། རང་བཙན་སློབ་ཕྲུག་ཚོགས་པས་དེ་རིང་ཉིན་མོ་སྲུང་བརྩི་ཞུ་བའི་ཆེད་དུ་ཚིག་ ཚིག་ཁ་ཤས་ཤིག་བཤད་རོགས་ཞེས་ཞེས་བྱས། དེ་རིང་ང་ཞིག་མཛད་སྒོ་འདི་དབུ་འཛིན་གནང་མཁན་SFT India རེད། SFT India, Student for Free Tibet India ཅིག་ཡ། ཁོང་ཚོ་གིས་དེ་རིང་མཛད་སྒོ་འདི་དབུ་འཛིན་གནང་ལ་མི་མང་པོ་ཞིག་ཧ་གོ་མ་རེད། དེ་རིང་སྤྱི་ཟླ་2པའི་ཚེས་13ཉིན་མོ་འདི་ལ་Tibetan Independence Day མང་པོ་ཞིག་ཧ་གོ་མེད་ཙང་ཡང་ང་ག་ནང་ལོགས་ལ་ག་ལ་གང་འཚམ་བཏང་ན་ཡང་ཁོ་རང་ཚོ་ངོས་ནས་འབད་བརྩོན་དཔེ་མང་པོ་བྱས་འདུག་ཡ། མཛད་སྒོ་འདི་འདྲ་འགྲོ་བྱས་གྲ་སྒྲིག་བྱེད་མཁན་དཔེ་མང་པོ་ཁོང་ཚོ་མཛད་སྒོ་གང་ཅིར་འགྲོ་ཡིན་ན་ཡང་ཁྱེད་ཚོ་boycott Olympics ཡིན་ན་རེད། ག་རེ་ཡིན་ན་ཁོང་ཚོ་འདི་འདྲ་མཛད་སྒོ་སྐོར་ལ་ཡང་གྲ་སྒྲིག་དཔེ་ཞིབ་ཤུགས་ཆེན་པོ་གནང་གི་འདུག་ད་ཡིན་ནའི་ང་དེ་རིང་ཁོ་རང་ངོས་ནས་invitation སྤྲད་དང་མི་སྐད་བཏང་ཡ་དང་ག་ལ་གང་འཚམ་ཡང་གྲ་སྒྲིག་དཔེ་ཡག་པོ་གནང་གི་འདུག་ད་ཡིན་ནའི་ང་རང་འདུག་ལྟ་དུས་ལ་ཡང་འདི་ཚོ་འགྲོ་མཛད་སྒོ་ལ་ཡང་བོད་པ་མི་འདི་ཚོ་འཛོམས་ཡ་དཔེ་དཀའ་ལས་ཁག་པོ་འདུག་ད་ཡང་འདི་འགྲོ་མཛད་སྒོ་ལ་གཅིག་མེད། ད་ཡིན་ལོ་ང་ཚོ་Tibetan Independence Day ཉིན་མོ་འདི་ལོ་གསར་ཚེས་པ་གསུམ་པ་ལ་འཁེལ་རེད། ཨ་ནི་དེའི་ཉིན་མོ་དེ་ལ་ཡང་མི་མང་པོ་འཛོམས་ཐུབ་རེད། ནས་དེ་རིང་གཅིག་བྱས་ན་ཁག་མེད། ང་ཚོ་COVID ཡིན་ཙང་ཡང་འཛོམས་ཐུབ་ཡོད་མ་རེད། ད་ང་ཚོ་ཨ་ཅག་རིག་འཛིན་ལགས་ནི་ང་ཚོ་SFT ག་ཅིག་one of the main ང་ཚོ་བོད་རང་བཙན་ག་ཅིག་one of the main ག་ཅིག་ཡ་ཨ་ཅག་ང་ཚོ་མཉམ་དུ་འདུག་ཨ་ནི་ཨ་ཅག་ལ་སྐད་ཆ་ཆོག་མི་མང་པོ་ཞིག་ཧ་གོ་མི་འདུག་ཡ། ང་ཚོ་why we celebrate this day ཨ་ནི་ཨ་ཅག་རིག་འཛིན་ལགས་ཕེབས་རོགས་གནང་། ཨ་ཅག་རིག་འཛིན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཨ་ཅག་རིག་འཛིན་ལགས་question གཅིག་ཡོད། ངས་ཅིག་question འདི་དྲི་བ་འདི་ག་རེ་ཡིན་ལབ་ན། མི་མང་པོ་ཞིག་ཧ་གོ་མི་འདུག་དེ་རིང་སྤྱི་ཟླ་2པའི་ཚེས་13ཉིན་ང་ཚོ་ག་རེ་བྱས་ནས་celebrate བྱེད་ཡིན་མེད་ནས་ཨ་ཅག་རིག་འཛིན་ལགས་ལབ་ཅིག་སྤྱི་ཟླ་2པའི་ཚེས་13འདི་ད་ལོ་རྒྱུས་རང་བཞིན་ནང་ལོགས་ཁོ་རང་གི་དེ་ནས་རུ་པེ་ཤ་གི་དེ་ཞུ་ཚར་སོང་། ད་དེ་ང་ཚོ་ལས་འགུལ་འདི་སྤེལ་དམིགས་ཡུལ་གཅིག་དེ་ག་རེ་གཞོན་སྐྱེས་ནང་ལོགས་ད་ཁོ་རང་གི་དྲི་བ་མང་པོ་འཁོར་གྱི་འདུག་ལ་སོགས་འདི་ཡག་པོ་མི་ལ་དྲི་བ་དང་དོགས་པ་ཅིག་སླེབས་ན་ཁོ་ཚོ་གི་གཅིག་སྦྱང་འདོད་དང་ཤེས་འདོད་ཡོད། འདི་ག་རེ་འདུག་ལབ་ན་ད་ད་ལྟ་ང་ཚོ་གཞོན་སྐྱེས་བོད་པ་གཞོན་སྐྱེས་ནང་དམིགས་བསལ་གྱི་ད་རིང་གི་ཉིན་མོ་འདི་ལྟར་དུས་དྲན་འདི་ལ་ཧ་མ་གོ་མཁན་མང་པོ་ཡོད་རེད། བྱས་ཙང་ང་ཚོ་གི་ད་ལྟ་ལོ་ལྟར་རེ་བཞིན་ད་2013ནས་ཅིག་ང་ཚོ་འགོ་བཙུགས། 2013འདི་ད་ལྟ་རྒྱལ་བ་སྐུ་ཕྲེང་13པ་སྤྱི་ཟླ་2པའི་ཚེས་13 1913ལོ་ལ་རང་བཙན་གསལ་བསྒྲགས་གནང་བྱས་འདུག་ལོ་100འཁོར་བའི་ཉིན་མོ་དེ་ནས་ཅིག་ང་ཚོ་གི་ལས་འགུལ་འདི་འགོ་བཙུགས་རེད། ད་ལས་འགུལ་འདི་འགོ་བཙུགས་ནས་ད་རེས་འདི་ལོ་འདི་ལོ་109ཆགས་པ་རེད། ད་རེས་ད་ང་ཚོ་དམིགས་ཡུལ་འདི་ནང་ལོགས་ལ་ཅིག་ག་རེ་ཡོད་ལབ་ན། གཞོན་སྐྱེས་ནང་ལོགས་གོ་རྟོགས་སྤེལ་ཡ་རེད། དམིགས་བསལ་གྱི་ད་ང་ཚོ་སོ་སོ་གི་ང་ཚོ་ཨིན་ཇི་ནང་འདི་ལབ་ཡོད་ར། Secure the past, shape the future. སོ་སོའི་ལོ་རྒྱུས་དེ་སོ་སོ་ཧ་གོ་དགོས་རེད། ཨིན་སྐད་ནང་ལོགས་ལ་history དེ་ང་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ད་ལྟ་རྒྱ་མི་གིས་ག་རེ་བྱེད་ཀྱི་ཡོད་ལབ་ན་རྒྱ་ནག་དམར་ཤོག་གཞུང་གིས་བོད་རང་བཙན་གཙང་མ་མ་ཡིན་པ་ག་ཅིག་ད་དྲག་ག་ལ་རྫུན་མ་ལབ་ནའི་རེད། ཅིག་ལོ་རྒྱུས་མ་ཡིན་པ་དེ་ཡིན་པ་དེ་ག་བ་ག་ས་ཁྱབ་བསྒྲགས་བྱེད་དུས་དེ་འདྲའི་སྐབས་ལ་ང་ཚོ་གི་ངོས་ནས་རང་བཙན་ཉིན་མོ་སྲུང་བརྩི་བྱས་དེ་ཁོ་རང་ངོ་རྒོལ་གྱི་རྣམ་པ་ཅིག་ཆགས་དགོས། དེ་བྱས་ཙང་ད་ཡིན་གཅིག་མིན་གཅིག་ད་དཔེར་ན་ཆ་བཞག་ན་རང་བཙན་ཉིན་མོ་དེ་ལ་སོ་སོ་གི་རང་བཙན་གཙང་མ་ཡིན་པའི་གི་ད་ག་ལ་བརྗོད་གཞི་རུ་ག་འདྲ་ཅིག་ཁྱེར་ནས་འགྲོ། དཔེར་ན་ཆ་རྒྱལ་དར་རུ་ཆ་མཚོན་པ་ན་བོད་ནང་ལོགས་ལ་གལ་སྲིད་ཁྱེད་རང་རྒྱལ་དར་མཉམ་དུ་ཟིན་པ་ཡིན་ན་ལོ་10 ལོ་15 ལོ་20གི་ཁྲིམས་ཐག་གཅོད། དེ་འདྲ་ཡོད་དུས་ང་ཚོ་དེ་ལ་འདུག་སོ་སོ་རང་དབང་ལུང་པ་ལ་རྒྱལ་ཁབ་ཅིག་ཡོད་དུས་བོད་རང་བཙན་ཡིན་པ་གི་ལོ་རྒྱུས་ད་སྦྱང་ཡ་ཨ་ཅང་ཅང་དེ་ལས་ལྷག་པ་ཅིག་རང་བཙན་ཉིན་མོ་སྲུང་བརྩི་བྱས་དེ་གལ་ཆེན་པོ་ཆགས་ཀྱི་རེད་བསམ། ཨ་ནི་ང་རང་ངོས་ནས་ཡང་SFT དང་ཨ་ནི་འདི་ནང་བཞིན་ཚོགས་པ་ཡོད་རྒྱུ་ཚང་མ་ཆེན་པོ་ལ་ཡང་དཔེ་ཐུགས་རྗེ་གནང་ལ་ཡང་ག་ཅིག་ན་ན་མཛད་སྒོ་ཨིན་ཇི་འགྲོ་ཡ་ག་ལ་གང་འཚམ་སྤེལ་དགོས་འདུག་ཡ། ང་པི་ད་རིང་YouTube མ་བཟོས་ན་ཟླ་བ་ཁྱོད་ཚང་མ་མཁྱེན་རྒྱུ་ཟླ་བ་གཉིས་གསུམ་ཟིན་ངའི་བི་ཌིའོ་འདུག་ངས་ནས་ད་རིང་ཉིན་མོ་འདི་ང་དཔེ་གལ་ཆེན་པོ་མཐོང་སོང་ཡ། ག་ཅིག་ན་ན་ང་ཚོ་གཞོན་སྐྱེས་འདི་ཚོ་ཡ་འདི་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད་ཡ། ད་རིང་ཉིན་མོ་ལ་ག་རེ་བྱེད་ཡོད་མེད་ག་ཅིག་ན་Tibetan བོད་རང་བཙན་ད་ལྟ་ཐོབ་ཡོད་མ་རེད། ཡིན་ནའི་ང་ཚོ་ག་ཅིག་ན་Independence Day ཉིན་མོ་འདི་བཏང་རྒྱུ་ནས་འདི་ཚོ་སྦྱང་ཡ་དཔེ་གཞོན་སྐྱེས་ནང་ལ་ཡང་གཞོན་སྐྱེས་དང་ག་འདྲས་འགྲོ་བཞིན་ན་སྦྱང་ཡ་དཔེ་གལ་ཆེན་པོ་འདུག་ལ། ཨ་ནི་ང་ར་བོད་མི་ཚང་མ་ལོ་ལ་ག་ལན་ལ་ན་ང་རང་ཅིག་དང་ང་ར་བོད་པ་མི་ཚང་མ་ལོ་ལ་ཁྱེད་ཚོ་མཛད་སྒོ་ཨིན་འདྲས་འགྲོ་གང་ཅི་ག་གམ་གི་མང་ང་ཡོད་ན་ལ་ཨ་ནི་ཁྱེད་ཚོ་འདི་ཚོ་འགྲོ་ཧ་རུ་བ་རུ་ཟེར་ནས་འཛོམས་ཐུབ་ན་ཡང་at least ང་ཚོ་གི་awareness དང་ཨ་ནི་ང་ཚོ་ད་ག་ལ་བ་རེད། ད་ང་ཚོ་start up ད་start up ད་ཉིན་ནས་ཡོད་ལ་ཡིན་ནའི་ང་ཚོ་འདི་རུ་བྱས་ནས་ཡང་ང་ཚོ་དཔེ་ཡག་པོ་བྱུང་བྱེད་ཐུབ་རེད་ལ། ཨ་ནི་ཉིན་རྗེས་ཀྱི་བུ་མོ་གཅིག་ལ་ཡང་བི་ཌིའོ་བཟོས་ལ་དེ་ལ་མོ་ལག་པ་ཨིན་འགྲོ་རེད་ག་ལེ་ཁ་དེ་ཞིག་ཡང་ཁ་མེད། ཨ་ནི་thank you so much. ཨ་ནི་ད་ལྟ་ང་ཚོ་ནང་ལོགས་འགྲོ་ནས་མཛད་སྒོ་འགྲོ་ད་ཚོ་ཡ་རེ་ཞིག་ཡང་ཨ་ནི་ལྟའོ་ག་ལེ་ཨ་འདྲ་རེ་ཞིག་དང་། ང་ལ་རེད། ཨ་ཅག་ཨ་མ། ཟ་ལེ་དུ་ཡང་ཁྱེད་དུ། ང་ར་སི་ལོ། ད་ལྟ་ཆུ་ཚོད་12ལ་བྲེལ་རེད་ཤི་ཡ། ཨ་བི་ནི་ཡ་བི་ང་ལེ་ཡིན་ད་ཡ། SFT གི་ད་ལྟ་མ་རེད་ད་ལྟ་མ་རེད་ལ་དེ་ཤི་ཕག་སྤྲོད་ང་ར་སི། ང་ར་སི་ང་ལ་ར་སི་དེ། དེ་ཕག་སྤྲོད་ང་ར་སི་ལོ། ང་དང་ཤོས་ལ་སྐྱ་ཡིན་ད། ཨ་ནི་འདི་ལ་ད་བོད་རང་བཙན་གཙང་མ་ཡིན་ལ་བོད་རྒྱལ་ལོ་ལ། Sorry, what was it? བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet. བོད་རྒྱལ་ལོ། Happy Independence Day. Thank you. བག་སྒྲོན། བག་སྒྲོན་ལགས། ང་དེ་རིང་ཐེངས་མ་དང་པོ་ཁྱོད་ཕྱུ་པ་ནང་མཐོང་སོང་། བོད་རང་བཙན་ལས་ཀྱི་འདི་འགྲོ་འདུག་ད་ཁྱོད། ཨ་མ་གླེན་པ་དེ་ཚོ་ཅུ་རི་རི་ལྷ་ཞུ་བས། I never see you in this avatar. ད་རིང་ཡང་མ་འདྲ་བ་ཞིག་རེད། ཡིན་དགོས་བྱུང་། ད་རིང་ག་རེ། བོད་རང་བཙན། ཝེ། ཝེ་བོད་རང་བཙན། བོད་རང་བཙན་གྱི་ཉིན་མོ། གཅིག་གསུང་བ་ཡང་ཁྱོད་རང་ཡིན། ང་མེད་པ་ཡིན། གཅིག་ལ་ད། བོད་རྒྱལ་ལོ། བོད་རང་བཙན་མྱུར་དུ་རག་གི་རེད། ཁྱོད་རང་གཅིག་གསུང་བ་ཡང་། མེད་ཐིག་དང་། ཁྱོད་རང་གཅིག་གསུང་བ་ཡང་། ཁ་མི་ཁོང་ཚོ་བྲེལ་ལ་ནང་ཁ་ཉིན་ལ་མཛད་སྒོ་ཨོ། ཁོང་ཚོའི་ནང་ཉིན་ཁོང་ཚོ་ཚང་མ་ཞིག་ཡ། མཛད་སྒོ་འདི་མཐའ་མ་དེ་ལ་རྫོགས་སོང་། ཨ་ནི་མཛད་སྒོ་ད་རིང་དཔེ་ཡག་པོ་བྱུང་སོང་། ཨ་ནི་ད་རིང་ག་ཅིག་སྐུ་མགྲོན་གཙོ་བོ་ནག་བསྟན་དར་སངས་རྒྱས་བསྟན་དར་ལགས་ཀྱིས་ཨ་ནི་བཀའ་སློབ་དཔེ་ཡག་པོ་གནང་སོང་ཡ། ཨ་ནི་མཛད་སྒོ་དེ་ན་ཤིང་དགོས་ཡ་དེ་ཚོ་དཔེ་མང་པོ་ཤིང་སོང་། ཨ་ནི་མཛད་སྒོ་ཨིན་འདྲ་འགྲོ་ཡ་ཁོང་ཚོ་གི་ག་ལ་བར་ད་གོ་སྒྲིག་གནང་དུས་ཙམ་པ་ཡ་མི་མང་གང་མང་མང་ཕེབས་ཡ་དེ་ཡ་དཔེ་གལ་ཆེན་པོ་རེད། ད་ནི་ཨིན་འདྲ་འགྲོ་ང་ཚོ་གི་ཨ་ཙི་ཀུན་སངས་རྒྱས་ལགས་ཀྱིས་ལབ་པ་ནང་བཞིན་ཡ། ད་ལྟ་ང་ཚོ་ཕྱིས་སུ་ཁོང་ཚོ་གི་བོད་པ་སྐོར་ལ་ག་ལབ་རེད། བོད་རང་བཙན་སྐོར་ལ་ཁོང་ཚོ་གི་ཡ། བོད་རང་བཙན་ཤོར་བ་རྗེས་ལ་ནི་ཁོང་ཚོ་གི་བསམ་ཚུལ་འདི་ཁོ་རང་ཚོ་གིས་བཟོས་ར་ཡ། བོད་ཨིན་འདྲ་རེད་ཨིན་འདྲ་རེད། ཨིན་འདྲ་ཡོད་རེད་ཨིན་འདྲ་ཡོད་རེད་ལབ་ནི་ཁོང་ཚོ་གིས་བཟོས་ར། ང་ཚོ་འོ་འདི་མེན་ཊེན་བྱས་དཔེ་གལ་ཆེན་པོ། བོད་རང་བཙན་སྐོར་ལ་ཡ་ཧིས་ཊོ་རི་འདི་ཚོ་ང་ཚོ་སྲུང་སྐྱོབ་བྱས་དེ་དཔེ་གལ་ཆེན་པོ། ཁ་ཤས་ན་རྒྱ་མི་ད་ཨིན་འདྲ་བྱེད་མ་ར། ང་ཚོ་བོད་ག་ཅིག་ག་རེ། ཧིས་ཊོ་རི་དེ་ཚོ་ད་ཁོང་ཚོ་མེན་ཊེན་བྱེད་མ་རེད་བསམ་གྱི་འདུག་ད། ཨ་ནི་འདི་ཧིས་ཊོ་རི་དེ་སུ་མེན་ཊེན་བྱེད་ལབ་ན་གཙོ་བོ་ང་ཚོ། ཨ་ནི་ང་ཚོ་གང་ཐུབ་ཐུབ་བོད་ག་ཅིག་ཧིས་ཊོ་རི་དེ་ཚོ་ད་སོ་སོ་ཤེས་ཡོན་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་ད། ཨ་ནི་འདི་ནང་ལ་མི་མང་ཚང་མ་གིས་བོད་རང་བཙན་མེན་ཊེན་བྱེད་ཡོད་ཀྱི་རེད་ད་ཡ། བི་ཌིའོ་ཉིན་མོ་མང་པོ་རྗེས་ལ་བཟོས་ར། ང་རང་ལ་ཁ་ལ་བ་མེད་དྲན་པ་བརྗེད་འདུག་དེ་གས་མ་རེད། ཡང་ཁྱེད་ཚོ་ཚང་མ་མི་ཁ་ཤས་ང་ལ་ཨིན་འདྲ་ལབ་ཁྱོད་བི་ཌིའོ་མ་བཟོས་ན་དྲན་པ་བརྗེད་འདུག་ལབ། མི་ཡང་མི་དྲན་པ་གོ་བ་བརྗེད་ལ་ཁ་ཤས་ན་ན་མི་གི་གཅིག་དགའ་སོས་རྗེས་ལ་ཡ་དགའ་སོས་རྗེས་ལ་ཡ་ཡ་མེད་བཏང་ཡ་བཏང་གི་མ་རེད་བསམ་གྱི་རེད། ཡང་བཏང་གི་ཡོད་མེད་མེད་གང་ཤེས་ཡ། ཡིན་ན་ཁྱེད་མ་རེད། ད་ང་ད་ནས་བཟུང་བི་ཌིའོ་གང་མང་མང་བཟོ་ཡ་ཅིག་འབད་བརྩོན་བྱེད་དགོས་ར། ཨ་ནི་ཁྱེད་ཚོ་ཚང་མ་མཛད་སྒོ་འདི་མཐའ་མ་དེ་ལ་རྫོགས་སོང་། ཨ་ནི་མཛད་སྒོ་ད་རིང་དཔེ་ཡག་པོ་བྱུང་སོང་། ཨ་ནི་ད་རིང་ག་ཅིག་སྐུ་མགྲོན་གཙོ་བོ་ནག་བསྟན་དར་སངས་རྒྱས་བསྟན་དར་ལགས་ཀྱིས་ཨ་ནི་བཀའ་སློབ་དཔེ་ཡག་པོ་གནང་སོང་ཡ། ཨ་ནི་མཛད་སྒོ་དེ་ན་ཤིང་དགོས་ཡ་དེ་ཚོ་དཔེ་མང་པོ་ཤིང་སོང་། ཨ་ནི་མཛད་སྒོ་ཨིན་འདྲ་འགྲོ་ཡ་ཁོང་ཚོ་གི་ག་ལ་བར་ད་གོ་སྒྲིག་གནང་དུས་ཙམ་པ་ཡ་མི་མང་གང་མང་མང་ཕེབས་ཡ་དེ་ཡ་དཔེ་གལ་ཆེན་པོ་རེད། ད་ནི་ཨིན་འདྲ་འགྲོ་ང་ཚོ་གི་ཨ་ཙི་ཀུན་སངས་རྒྱས་ལགས་ཀྱིས་ལབ་པ་ནང་བཞིན་ཡ། ད་ལྟ་ང་ཚོ་ཕྱིས་སུ་ཁོང་ཚོ་གི་བོད་པ་སྐོར་ལ་ག་ལ་བ་རེད། བོད་རང་བཙན་སྐོར་ལ་ཁོང་ཚོ་གི་ཡ། བོད་རང་བཙན་ཤོར་བ་རྗེས་ལ་ནི་ཁོང་ཚོ་གི་བསམ་ཚུལ་འདི་ཁོ་རང་ཚོ་གིས་བཟོས་ར་ཡ། བོད་ཨིན་འདྲ་རེད་ཨིན་འདྲ་རེད། ཨིན་འདྲ་ཡོད་རེད་ཨིན་འདྲ་ཡོད་རེད་ལབ་ནི་ཁོང་ཚོ་གིས་བཟོས་ར། ང་ཚོ་འོ་འདི་མེན་ཊེན་བྱས་དཔེ་གལ་ཆེན་པོ། བོད་རང་བཙན་སྐོར་ལ་ཡ་ཧིས་ཊོ་རི་འདི་ཚོ་ང་ཚོ་སྲུང་སྐྱོབ་བྱས་དེ་དཔེ་གལ་ཆེན་པོ། ཁ་ཤས་ན་རྒྱ་མི་ད་ཨིན་འདྲ་བྱེད་མ་ར། ང་ཚོ་བོད་ག་ཅིག་ག་རེ། ཧིས་ཊོ་རི་དེ་ཚོ་ད་ཁོང་ཚོ་མེན་ཊེན་བྱེད་མ་རེད་བསམ་གྱི་འདུག་ད། ཨ་ནི་འདི་ཧིས་ཊོ་རི་དེ་སུ་མེན་ཊེན་བྱེད་ལབ་ན་གཙོ་བོ་ང་ཚོ། ཨ་ནི་ང་ཚོ་གང་ཐུབ་ཐུབ་བོད་ག་ཅིག་ཧིས་ཊོ་རི་དེ་ཚོ་ད་སོ་སོ་ཤེས་ཡོན་དེ་དཔེ་གལ་ཆེན་པོ་ཆགས་བསྡད་འདུག་ད། ཨ་ནི་འདི་ནང་ལ་མི་མང་ཚང་མ་གིས་བོད་རང་བཙན་མེན་ཊེན་བྱེད་ཡོད་ཀྱི་རེད་ད་ཡ། བི་ཌིའོ་ཉིན་མོ་མང་པོ་རྗེས་ལ་བཟོས་ར། ང་རང་ལ་ཁ་ལ་བ་མེད་དྲན་པ་བརྗེད་འདུག་དེ་གས་མ་རེད། ཡང་ཁྱེད་ཚོ་ཚང་མ་མི་ཁ་ཤས་ང་ལ་ཨིན་འདྲ་ལབ་ཁྱོད་བི་ཌིའོ་མ་བཟོས་ན་དྲན་པ་བརྗེད་འདུག་ལབ། མི་ཡང་མི་དྲན་པ་གོ་བ་བརྗེད་ལ་ཁ་ཤས་ན་ན་མི་གི་གཅིག་དགའ་སོས་རྗེས་ལ་ཡ། དགའ་སོས་རྗེས་ལ་ཡ་ཡ་མེད་བཏང་ཡ་བཏང་གི་མ་རེད་བསམ་གྱི་རེད། ཡང་བཏང་གི་ཡོད་མེད་མེད་གང་ཤེས་ཡ། ཡིན་ན་ཁྱེད་མ་རེད། ད་ང་ད་ནས་བཟུང་བི་ཌིའོ་གང་མང་མང་བཟོ་ཡ་ཅིག་འབད་བརྩོན་བྱེད་དགོས་ར། ཨ་ནི་ཁྱེད་ཚོ་ཚང་མ་གོ་བ་ཡོད་ན་བདེ་བོ་ཡོད་ཤ་ཚི་བདེ་བོ་ཡོད་ཤ་ཚི་ཡོད། ཨ་ནི་གཟབ་གཟབ་བྱེད་རོགས་གནང་། ཨ་ནི་བི་ཌིའོ་གང་མང་མང་བཟོ། ཨ་ནི་དང་པོ་དེ་ལ་མི་ཚང་མ་མི་རེ་རེ་ངོ་རེ་རེ་རེ་ངེད་ཀྱི་བིའུ་ཝར་སི་ངེད་ཀྱི་སབ་སི་ཀ་རའི་བར་རེ་རེ་ངོ་རེ་ལ་ནི་ཅོར་པེ་ཞིག་གི་བྱམས་དང་བརྩེ་བ་དཔེ་མང་པོ་ཡོད་ར། ཨ་ནི་མཐའ་མ་དེ་ལ་ནི་ད་རིང་བོད་ཀྱི་ཨིན་ཌི་པེན་ཌེན་སི་ཌེ་ཉིན་མོ་དེ་ལ་སླེབས་པ་དང་དཔེ་དགའ་བོ་བྱུང་སོང་། ཨ་ནི་བོད་རང་བཙན་མགྱོགས་པོ་མགྱོགས་པོ་ཐོབ་པའི་རེ་བ་དང་ཡ། མགྱོགས་པོ་མགྱོགས་ཐོབ་ཀྱི་རེད་ད། I know ཐོབ་ཀྱི་རེད། ཡིན་ནའི་མགྱོགས་པོ་ཐོབ་པའི་རེ་བ་ཡོད། ཨ་ནི་ཁ་ཁ་ལ་ཨ་ནི། I love you all. I love you. I love you all. ཨ་ནི་ང་ཅོར་པེ་ཞིག་ལ་དྲན་པ་མ་བརྗེད་རོགས་གནང་། I love you all. I love you so much. Bye bye.